འདི་ཟླའི་ཚེས་21ནས་འགོ་བཙུགས་ཏེ་ཚེས་23བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནང་དུ་སྐྱབས་གནས་ཆོས་བརྒྱུད་ཁག་གི་དགེ་འདུན་པ་རྣམ་པ་དང་ས་གནས་བོད་རིགས་མི་མང་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཀྱིས་མ་ཧཱ་གུ་རུའི་འབུམ་ཚོགས་གསོག་སྒྲུབ་གནང་ནས་རྒྱལ་བའི་གོ་སྟོན་དང་བྱམས་བརྩེའི་ལོར་བཀའ་དྲིན་རྗེས་དྲན་དང་བསྟན་པ་དང་འགྲོ་བའི་དོན་དུ་མགོན་པོ་གང་ཉིད་སྐུ་ཚེ་བརྟན་པ་དང་ཐུགས་དགོངས་མཐའ་དག་འབད་མེད་ལྷུན་གྲུབ་ཡོང་སླད་ལོ་ལྟར་རང་བཞིན་གྱི་འབུམ་ཚོགས་དེ་བཞིན་གོ་སྒྲིག་གནང་བར་གང་ལེགས་བྱུང་བ་གངས་ལྗོངས་ཆོས་ལྡན་གླིང་གི་ཆོས་རིག་འགན་འཛིན་ཕུན་ཚོགས་ལྷུན་གྲུབ་ལགས་ནས་ཁེ་ན་ཌ་བོད་སྐད་རྒྱང་སྲིང་ཁང་ལ་ངོ་སྤྲོད་གནང་བྱུང་། ད་ལོའི་གི་ཨ་ནི་གུ་རུ་འབུམ་ཚོགས་འདི་ཡང་ཨ་ནི་ས་གནས་འདི་ལ་ཡ་ཨ་ནི་སྐུའི་གོ་སྟོན་དང་ཨ་ནི་བྱམས་བརྩེའི་ལོ་གི་སྲུང་བརྩི་དང་མཉམ་དུ་འདུག་བྱས་ནས་དེ་འདྲ་ཅིག་ཡིན། མ་ཟད་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་བསྐལ་བརྒྱར་བརྟན་ཡག་དང་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་ཡང་དེ་འདྲ་བྱས་ནས་ཐུགས་སྨོན་ཞུ་གི་ཡོད་ལགས། མ་ཧཱ་གུ་རུ་འབུམ་ཚོགས་དེ་བཞིན་གོ་སྒྲིག་གནང་དགོས་དོན་ནི་བསྟན་འཛིན་གྱི་བླ་ཆེན་ཁག་གི་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། བོད་བསྟན་སྲིད་དོན་དུ་སྐུ་སྲོག་ཤོར་མཁན་རང་ལུས་མེར་སྲེག་གིས་འདས་གྲོངས་སུ་ཕྱིན་པའི་བོད་མི་རྣམ་པ་དེ་བཞིན་ད་ལྟ་དཀའ་སྡུག་མྱོང་བཞིན་ཡོད་པའི་གཞིས་ལུས་བོད་མི་སྤྱི་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་བོད་དོན་བདེན་མཐའ་གསལ་སླད་དེ་མིན་འཛམ་གླིང་ནང་མི་གསོད་དང་རང་བྱུང་གི་འཇིགས་པ་རྣམས་ཞི་རྒྱུར་དམིགས་ནས་གོ་སྒྲིག་གནང་བ་ཡིན་པ་མུ་མཐུད་ངོ་སྤྲོད་གནང་བྱུང་། དེ་མིན་མ་ཧཱ་གུ་རུ་འབུམ་ཚོགས་བརྒྱུད་ཉིན་གྲངས་གསུམ་གྱི་ནང་མི་རབས་རྒན་པ་མང་པོ་ཞིག་འདུ་འཛོམས་གནང་བ་བརྒྱུད་དགེ་བའི་ལས་མི་ཉུང་བ་ཞིག་གསོག་སྒྲུབ་གནང་ཐུབ་པ་བྱུང་བ་མ་ཟད། རྒན་གཞོན་གཉིས་ཀྱི་བར་ལ་འབྲེལ་བ་དང་ལྷན་དུ་བོད་པའི་རིག་གཞུང་བཟང་པོ་རྒྱུན་འཛིན་གནང་རྒྱུར་ཕན་རླབས་ཆེན་པོ་ཡོད་པ་ངོ་སྤྲོད་གནང་བྱུང་། ད་དཔེར་ཆ་བཞག་པ་ཡིན་ན་ད་ལྟ་འདི་ཀྲོ་རོན་ཊོ་ལ་ས་གནས་ཀྲོ་རོན་ཊོ་ལ་ཆ་བཞག་པ་ཡིན་ན་རྒན་འཁོགས་དཔེ་མི་སྲིད་མང་པོ་ཡོད་རེད། རྒན་འཁོགས་ཁོ་རང་ཚོ་ད་ས་གནས་གཞན་དག་ལ་ཡིན་པ་ཡིན་ན་ཨ་ནི་ད་ཅིག་རྒན་འཁོགས་དེ་ཚོ་ཕེབས་ས་མ་རག་པའི་དཀའ་ངལ་དང་། དེ་ནས་ཅིག་ནང་ལོགས་ལ་ཡ་ཕྱི་སྒོ་ལ་བཞུགས་དགོས་ཡ་གི་དཀའ་ངལ་དེ་འདྲ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ས་གནས་འདི་ལ་ཡ་ང་ཚོ་དུས་དང་རྣམ་པ་ཀུན་ཏུ་གི་ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་འདི་ལ་ཡ་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཅིག་བསྐྱངས་གནང་གི་ཡོད་རེད། འདི་ལ་ཡ་རྒན་འཁོགས་ཚོ་མཉམ་ཞུགས་དཔེ་མི་སྲིད་ཡག་པོ་གནང་གི་ཡོད་རེད། གནང་བ་ནང་བཞིན་ཁོ་རང་ཚོ་ཞལ་འདོན་གསུང་དགའ་ཞིང་སྤྲོ་ཞིང་སེམས་གུ་ཡངས་པོའི་ཐོག་ནས་ལས་འདི་ནས་ཕེབས་གནང་གི་ཡོད་རེད། འདི་ཡང་ང་ཚོའི་གི་གངས་ལྗོངས་ཆོས་ལྡན་གླིང་གི་ད་ཅིག་གི་རྒན་འཁོགས་དང་འདི་ཚོ་ལ་ཡ་ཨ་ནི་གོ་སྐབས་བསྐྲུན་པ་ཅིག་རེད། ཨ་ནི་ལོ་གཞོན་པ་ཡིན་ནའི་ལས་གང་ལ་གང་འཚམ་ཕེབས་གནང་གི་འདུག་ཨ་ནི་དོ་སྣང་ཡང་ཡག་པོ་གནང་གི་འདུག་ད་འདི་ཨ་ལས་དོ་སྣང་གནང་མ་གནང་གི་ཁྱད་པར་མི་འདུག་ཕེབས་པ་ཙམ་གྱིས་ད་ག་རང་གི་བག་ཆགས་ཡག་པོ་ཅིག་བཞག་གི་རེད་བསམ་དྲན་གྱི་འདུག་ཨ་ནི་ང་ཚོའི་གི་ཆོས་ཕྱོགས་ཀྱི་ལས་ཀ་འདི་ཚོ་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་ལས་ཀ་ཨ་ནི་ཆེ་བ་མཐོང་བ་ཙམ་གྱིས་ཁོ་རང་ཚོ་ལ་ཡང་བག་ཆགས་ཅིག་ཏན་ཏན་བཞག་གི་རེད་བསམ་དྲན་གྱི་འདུག་འོ་དེ་ཞུ་ཡ་ཡིན་ལགས། ཉིན་གྲངས་གསུམ་གྱི་གུ་རུ་འབུམ་ཚོགས་ཀྱི་ཚོགས་མགོན་དང་ཞབས་རིམ་གཙོ་བོ་གསོག་སྒྲུབ་གང་གནང་མིན་ཐད་མུ་མཐུད་ངོ་སྤྲོད་གནང་རྒྱུར། འདི་ལ་ཡང་རིན་པོ་ཆེ་རྣམ་པ་གཉིས་ཕེབས་ཡོད་རེད། ཨ་ནི་རིན་པོ་ཆེ་ད་ད་ལྟ་འདི་གུ་རུ་འབུམ་ཚོགས་ཀྱི་ཚོགས་མགོན་དུ་ཨ་ནི་ཆོས་འབྱོར་རིན་པོ་ཆེ་དང་ཨ་ནི་སེ་ར་བྱེས་ཀྱི་ཨ་ནི་རིན་པོ་ཆེ་སྒོམ་སྡེ་རིན་པོ་ཆེ་རྣམ་པ་གཉིས་འདུག་བྱས་ནས་ཚོགས་མགོན་དུ་ཕེབས་ཡོད་རེད། མུ་མཐུད་ནས་ཨ་ནི་སྒྲུབ་མཆོད་དང་ཨ་ནི་འབུམ་ཚོགས་དེ་བསགས་གནང་གི་ཡོད་རེད། དེ་མིན་ཚོགས་བཅར་བ་ཁག་ཅིག་ལ་མཉམ་ཞུགས་གནང་དགོས་པའི་གལ་གནད་དང་འབྲེལ་ཁོང་རྣམས་ནས་ངོ་སྤྲོད་གནང་བའི་ཐོག་མར་བསྟན་འཛིན་འོད་ཟེར་ལགས་ནས། ཨ་ནི་ང་དེ་རིང་གུ་རུ་འབུམ་ཚོགས་ལ་སླེབས་ཡོད་ར་ཡ། ཨ་ནི་དེ་རིང་འདི་ལ་ཞལ་འདོན་ལ་སླེབས་པའི་རྒྱུ་མཚན་དང་པོ་དེ་ག་ལབ་ན་ཁོང་ཚོ་ན་ཚ་མ་ཡོང་བ་བྱས། གཉིས་པ་དེ་ལ་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མྱ་ངན་ལས་ཐར་བ་བྱས། ཨ་ནི་གསུམ་པ་དེ་ལ་ང་རང་སེམས་པ་བདེ་སྐྱིད་ཐོབ་པའི་ཆེད་དུ་དེ་སླེབས་ཡོད། དེ་ག་དུས་སླེབས་ན་ཡི་སྤོ་རྨོ་མང་པོ་མཇལ་གྱི་འདུག་ར། འོན་ཏེ། བྱས་རྗེས་སྤོ་རྨོ་མོ་མཉམ་དུ་བསྡད་དུས་ཡོད་དོ་སེམས་པ་སྐྱིད་སིང་འགྲོ་བྱུང་ར། ཨ་ནི་སོ་སོ་སྤོ་རྨོ་མོ་དྲན་ངེས་རོགས་བྱེད་འདུག་ཡིན་ནའི་ཁོང་ཚང་མ་ཨ་ནི་ཡག་པོ་རོགས་བྱེད་སྐད་ཆ་ཡག་པོ་རོགས་བཤད་རོགས་བྱེད་ར། ཨ་ནི་མཉམ་མཉམ་འགྲོ་བསྡད་དུས་ཡོད་སེམས་པ་སྐྱིད་པོ་རོགས་བྱུང་གི་འདུག་རང་ཅག་བོད་པ་ཚོགས་པ་ལ་སླེབས་ཡོད་རོགས་ཚོར་བ་ལས་ཤོག་འོ་འདི། ཡང་ཤ་ཉེ་ལགས་ནས། གུ་རུ་འབུམ་ཚོགས་ཉི་མ་གསུམ་རིང་ལ་ང་རང་གི་ཚོར་སྣང་འདྲ་པོ་དཔེ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ད་གུ་རུ་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད་པ་ལ། དཔེ་བཤད་ན་མ་འགྲོ་གུ་རུ་དངོས་གནས་གསུམ་ལྕམ་མོ་རིན་པོ་ཆེ་ག་དུས་ཡིན་ན་ཕ་གི་གུ་རུ་དེ་ཁྱད་པར་དུ་འཕགས་པ་སངས་རྒྱས་གཉིས་པ་ཡིན་གསུངས་ཡོད་རེད་པ་ལ། ད་རིང་ཨ་ནི་གུ་རུ་འབུམ་ཚོགས་འདུག་སེ་ཚོགས་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་གཞན་དང་མ་འདྲ་བ་མ་འདྲ་བ་ག་རེ་ཡིན་ཟེར་ན་མི་ཡང་དཔེ་མང་པོ་འཛོམས་བསྡད་ཤག་ལ་དེ་བ་གཞན་དང་མ་འདྲ་བ་མི་ཆེ་རུ་ཆེ་རུ་ཚང་མ་དེ་འཛོམས་བསྡད་ཤག་དཔེ་དགའ་པོ་བྱུང་། ཨ་ནི་པཱ་ལགས་སྨོན་ལམ་གཙོ་བོ་ག་རེ་ཡོད། ཨ་ནི་ངས་སྨོན་ལམ་བྱེད་ཡ་ལ་ད་གུ་རུ་སྨོན་ལམ་ཉི་མ་གསུམ་པ་རིང་གུ་རུ་སྨོན་ལམ་ཚུགས་བྱས། ཨ་ནི་ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་བརྟན་པ་དང་འཛམ་གླིང་ཡོངས་ལ་ཞི་བདེ་སུ་གྱུར་བའི་སྨོན་ལམ། ཨ་ནི་བོད་ད་ཐེངས་བོད་རང་བཙན་མྱུར་དུ་ཐོབ་པའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད་ལ། ཨ་ནི་ འཛམ་བུ་གླིང་ལ་དེང་སང་ཨ་ནི་དམག་འཁྲུག་དང་མུ་གེ་རྟག་པར་རེ་ཞིག་དམག་དེ་ནས་དམག་འཁྲུག་བསླངས་བསྡད་ཡོད་ལ། དེ་ཐམས་ཅད་ནི་མཇུག་འགྲིལ་ཡག་གི་སྨོན་ལམ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་དང་ཆབས་ཅིག་མི་ཤེལ་ཧར་ཝི་ལགས་ནས། And I flew 3.5 hours to do the Guru Rinpoche puja. ཁོ་རང་སཱ་སི་ཀ་ཆེ་ཝན་ནས་ཕྱག་ཚོད་3་དང་ཕྱེད་ཀའི་རིང་གནམ་གྲུའི་ནང་ཡོང་ནས་གུ་རུ་འབུམ་ཚོགས་ལ་ཚོགས་ཞུགས་གནང་བ་ཡིན། ཁོ་རང་ལ་ཞི་བདེ་དང་བདེ་སྐྱིད་བསྐྲུན་སླད་གལ་ཆེན་པོ་བརྩི་བ་བཞིན་གུ་རུ་འབུམ་ཚོགས་ལ་མཉམ་ཞུགས་བྱས་པ་དེ་བསོད་ནམས་ཡིན་བསམ་གྱི་ཡོད་པ་མུ་མཐུད་ངོ་སྤྲོད་གནང་བྱུང་། ད་དུང་གུ་རུ་འབུམ་ཚོགས་དེ་བཞིན་ལོ་ལྟར་རང་བཞིན་གྱིས་གངས་ལྗོངས་ཆོས་ལྡན་གླིང་གི་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་ཡིན་པ་དང་ལྷན་དུ་གུ་རུ་རིན་པོ་ཆེ་མཆོག་གི་མཛད་པ་རྣམས་ལ་དྲན་གསོ་ཞུ་བ་དང་སྦྲགས། དེར་ཚོགས་བཅར་བ་དང་དང་བླངས་གནང་མཁན་ཡོངས་ལ་ཚོགས་པའི་ངོས་ནས་འབུམ་ཚོགས་ལེགས་གྲུབ་བྱུང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་བ་ནས་ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་མཇུག་སྒྲིལ་གནང་སོང་། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས།